བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139་བོད་ཟླ་11་ཚེས་པ་5་དང་ཕྱི་ལོ་2012་ཟླ་བ་12་པའི་ཚེས་17་གཟའ་ཟླ་བའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བོད་བརྒྱུད་ནང་བསྟན་དང་ཐའི་ལེན་དགེ་སློང་དབར་ནང་ཆོས་བགྲོ་གླེང་ཞིག་གནང་འདུག། གཟའ་པ་སངས་ཉིན་རྒྱ་གར་རྒྱལ་ས་ལྡི་ལིར་ཐའི་ལེན་ནང་པའི་དགེ་སློང་ཁག་ཅིག་དང་བོད་བརྒྱུད་ནང་བསྟན་གྱི་འདུལ་བ་འཛིན་པའི་དགེ་སློང་བཅས་དབར་བརྗོད་གཞི་བསྒྲུབ་བྱ་གཅིག་ལ་བསྒྲུབ་བྱའི་ལམ་མི་འདྲ་བ་ཞེས་པའི་ཐོག་བགྲོ་གླེང་ལྷན་ཚོགས་ཚོགས་གནང་འདུག། དཔལ་ལྡན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ད་རང་ནང་སྲིད་ལས་ཁུངས་ནས་བོད་ནས་ཕྱིས་སུ་འབྱོར་བའི་གཞོན་སྐྱེས་ཁག་ཅིག་ལ་ཟླ་བ་6་ཙམ་གྱི་དམིགས་བསལ་ཟབ་སྦྱོང་ཞིག་གནང་བཞིན་པ་དེར་གཟིགས་སྐོར་གནང་ཡོད་པ་རེད། ཟླ་བ་6་གི་རིང་ལ་ཁྱེད་རང་ཚོ་ལ་ཨིན་ཇི་སློབ་ཁྲིད་ཅིག་བྱས། བེ་སིག་ཅིག་སྦྱངས། ཀམ་པུ་ཊར་དེ་ཟླ་བ་6་ཅིག་ལ་སྦྱངས་བྱས་ནས་ལམ་སང་ཞིག་ལ་ཁྱེད་རང་ཚོ་སང་ཉིན་ཕ་གིར་འགྲོ་ནས་ནུས་སྟོབས་སྤེལ་ནས་ལས་ཀ་བྱེད་ཐུབ་ཀྱི་རེད་ཟེར་ནས་ང་ཚོ་བསམ་གྱི་ཡོད་རེད་པས་ལབ་ན། འདི་མ་རེད། ཡིན་ནའི་འདིའི་ཕྱོགས་ལ་གོམ་པ་སྤོ་དགོས་ཀྱི་ཡོད་རེད། གོམ་པ་གཅིག་ཡིན་པ་ཅིག་ལ་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། མ་གཏོགས་ད་ག་ལེ་ང་ཚོ་སླེབས་ཡོད་ཆ་ཚང་ད་བྱེད་ཤོག་ལབ་ན་འདི་མ་རེད་ད། ཡིན་ནའི་ཁྱེད་རང་ཚོ་གང་ལ་རག་ལས་ཀྱི་ཡོད་རེད། གོམ་པ་སྤོ་སྟངས་འདི་ད། ད་གོམ་པ་གཉིས་པ་སྤོ་ས་ཅིག་འདུག་པས་ཟེར་ནས་ང་ཚོ་བསམ་བློ་བཏང་སྐད་ཆ་བཤད་ཀྱི་ཡོད། དེ་རེད། ཡིན་ན་ཡང་། སྐྱབས་བཅོལ་གྱི་གནས་བབ་རེད། གནས་སྟངས་མང་པོ་ཅིག་ལ་ལྟ་དགོས་ཆགས་ཀྱི་རེད། དེ་ཡིན་ཙང་། ནང་གི་ཕ་མ་ལ་ཡིན་ནའི་རེད། སྤུ་གུ་གི་ང་འདི་དགོས་ལབ་རྒྱུ་ཚང་མ་བཟོ་ཐུབ་མ་ཐུབ་དེ་འདྲ་གཉིས་ཀ་ཡོང་ཐུབ་ཀྱི་ཡོད་རེད། ཡིན་ནའི་ང་ཚོ་གིས་བྱེད་དགོས་ཀྱི་ཡོད་པ་དེ་ལ་གལ་ཆེན་པོ་བརྩི་གི་ཡོད། དེ་ཡིན་ཙང་། ད། ཉི་མ་ཁ་ཤས་ད་བདུན་ཕྲག་གཅིག་ཉི་མ་10་ནང་ལ་ཁྱེད་རང་ཚོ་ལ་ང་ཚོ་སྙན་སེང་གཅིག་ཞུ་ཡ་ཕལ་ཆེར་ཡོང་གི་རེད་བསམ་གྱི་འདུག། མ་འོངས་བྱེད་ཕྱོགས་དེ་ག་འདྲ་ཆགས་ཀྱི་ཡོད་མེད། ཡིན་ནའི་འདིའི་ནང་ལ་སྤུ་གུ་ཆ་ཚང་ང་ཚོ་འགྲོ་ཐུབ་ཀྱི་ཡོད་དམ་མེད། སློབ་སྦྱོང་གི་ཐོག་ནས་གནས་བབ་ཀྱི་ཐོག་ནས། འདི་རེད་མ་གཏོགས་ཆ་ཚང་རང་ལ་འདི་བྱེད་ཐུབ་རེད་ཟེར་ན་ངས་ལབ་ཐུབ་མི་འདུག། ལས་གཞི་དེའི་དམིགས་ཡུལ་གཙོ་བོ་ནི་གཞོན་སྐྱེས་ལས་ཀ་མེད་མཁན་ཚོར་བཀའ་ཤག་གི་ལྟ་གྲུབ་དགོངས་དོན་རང་ཁ་རང་གསོ་ཐུབ་པའི་ཆེད་དུ་སྦྱོང་བརྡར་གནང་བ་ཞིག་ཡིན་པ་དང་། ལས་གཞི་འདི་ནི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ན་གཞོན་རོགས་སྐྱོར་ཚན་པས་གོ་སྒྲིག་གནང་བ་ཞིག་རེད་འདུག། ད་ལྟ་ཁ་སང་ང་ཚོས་ཉེ་ཆར་དེ་ཟུར་དུ་བཅར་ནས་སྤུ་གུ་ཚོ་བཅར་བྱས་བཀའ་འདྲི་ཅིག་ཞུས་ཡིན་རེད་བ། དེ་དུས་སྤུ་གུ་ཚང་མས་ཀྱིས་ད་ལྟ་འདི་ཡག་པོ་འདུག། ད་དུང་བྱུང་ན། ད་དུང་དུས་ཚོད་འདི་འདི་ལས་ཀྱི་དེ་མང་ཙམ་བྱུང་ཐུབ་ན་ཡག་པོ་འདུག་འདི་འདྲ་གསུང་གི་འདུག་རེད་བ། རྩ་བའི་ང་ཚོ་འདི་ད་ལྟ་ང་ཚོ་གི་ལས་གཞི་འདི་ཟླ་བ་6་རང་རེད། བྱས་ཙང་ཟླ་བ་6་ཨ་ནི་ད་ཁོ་རང་ཚོས་གསུང་ཡས་བྱས་ན་ཟླ་བ་6་ལས་མང་བྱུང་ན་ཡག་པོ་ཡོང་ས་རེད་དེ་གསུང་གི། ཟབ་སྦྱོང་ནང་འཛུལ་ཞུགས་གནང་མཁན་གཞོན་སྐྱེས་52་ཡོད་པ་རེད། ཟླ་བ་6་གི་རིང་ཁོང་རྣམ་པར་ཀམ་པུ་ཊར་དང་དབྱིན་ཇི་སྐད་ཡིག་གཉིས་སློབ་ཁྲིད་གནང་རྒྱུ་རེད་འདུག། ཨོ་ད། ངས་ད་ལྟ་དེ་ད་སོ་སོ་རང་མགོ་ཐོན་ཡ་ཟེར་ཡ་དང་འཚོ་བ་འགོ་ལ་ལས་ཀ་ག་རེ་བྱས་ན་ཡང་མང་ཆེ་བ་ཕན་ཐོགས་ཡོང་སོང་བསམ་འདུག། དཔེ་མི་སྲིད་གི་གཙོ་བོ་ཆེ་ཡ་དེ་སོ་སོ་གི་ལག་བརྩོན་འགྲུས་རེད་དེ། དེ་ཉིད་རྒན་ལགས་ལ་དཔེ་མི་སྲིད་ཧ་ལས་ཡ་ཁྱད་པར་འདུག། ནང་ལ་གོ་སྒྲིག་ཡག་པོ། ཧ་ལས་ཡ་བཀའ་དྲིན་ཆེན་པོ། རྒན་ལགས་དེ་གི་ལྷག་བསམ་ཐོག་ནས་ཧ་ལས་ཡ་བཀའ་དྲིན་ཆེན་པོ་འདུག། དེ་ང་ཚོ་གི་ནང་སྲིད་བཀའ་དྲིན་དང་ང་རང་ཚོ་གི་མུ་མཐུད་ནས་ད་ཅིག་བོད་རྒྱལ་ཁབ་ཆེད་དུ་དང་སོ་སོ་གི་མི་ཚེ་མདུན་ལམ་ཆེད་དུ་ནས་ཨ་ནི་ཧུར་ཐག་ཧུར་ཐག་སྦྱོང་ཡག་གི་རེ་བ་ཡོད་ལ། ད་ཆེན་པོ་ཆེན་པོ་ཟེར་ན་མི་ཤེས་ར། ཡང་སོ་སོ་སོ་གི་ཅིག་སོ་སོ་རྐང་པ་སྒང་ནས་སོ་སོ་ལངས་ཐུབ་པ་ཟེར་ཡ་ཞིག་ར། ད་སོ་སོ་གི་ཡག་པོ་བྱས་ན་ཨ་ནི་མང་བ་སོ་སོ་ཅིག་འདི་ཐོག་ལ་ཡང་ཅིག་སོ་སོ་གི་ལས་ཀ་འཚོལ་ཡ་དང་ཨ་ནི་ཅིག་གི་དྲ་ལམ་དྲ་འབུ་ཡང་ཆེན་པོ་ད་གང་ཞིག་དེ་སོ་སོ་གི་ཡང་གང་ལ་གང་འཚམ་གི་ལས་ཀ་སོ་སོ་བྱེད་ཐུབ་ས་རེད་བསམ་ས་འདྲ་བོ་གདེང་ཚོད་འདུག། ང་རང་གི་ཉམས་མྱོང་ངོས་ནས་བཤད་ན་རེད་བ། ད་ལྟ་ཟླ་བ་2་སུ་མ་ཞིག་ཕྱིན་ཡོད་མ་རེད། ཟླ་བ་2་རིང་ལ་ཡ་ལམ་སང་ད་ཅིག་ཕྱིན་པ་ཅིག་ད་ཁག་པོ་རེད་དེ། ཡིན་ན་ཡང་ཟླ་བ་2་རིང་ལ་ཡ་དང་པོ་འགྲོ་བའི་སྐབས་སུ་ད་ལྟ་ཡང་དེའི་བར་ཟླ་བ་2་རིང་ལ་བསམ་བློ་བཏང་དུས་ཙམ་པ་སོ་སོའི་ངོས་ནས་ག་ལ་གང་འཚམ་ཅིག་ཕན་ཐོགས་ཡོང་གི་འདུག། ག་རེ་ཟེར་ན་ཡི་གེ་ཕར་ཀློག་ཡ་ཡིན་ན་ནང་དོན་ཡིན་ན་སྦྱང་སྟངས་ཡིན་ན་འདྲ་ག་རེ་ཡིན་དེ་ན་དཔེ་མ་སྲིད་པ་ཉམས་མྱོང་བསགས་གི་འདུག་ལ། དཔེ་ང་ཚོ་ལ་དཔེ་མ་སྲིད་པ་ཕན་ཐོགས་ཆེན་པོ་ཡོང་གི་འདུག། ནི་དགེ་རྒན་ཟེར་ཡ་མི་འདུག་རེད་བ། གང་གི་ཐོག་དཔེ་སོ་སོའི་ཤུགས་རྒྱབ་ནས་སྦྱང་ཐུབ་ན་ད་འདི་པ་ལ་སྐད་ཆ་མི་འདུག། གང་གི་ཐད་ནས་དཔེ་མ་སྲིད་པ་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་གྱི་འདུག་འདྲ་འདུག། ཟབ་སྦྱོང་གནང་ས་དེ་Tibet Charity བོད་ཀྱི་བདེ་རྩ་ཞེས་པའི་སྤྱི་ཚོགས་ཞབས་ཞུ་ཚོགས་པར་གནང་གི་ཡོད་པ་རེད། སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་ཆེས་མཐོའི་མཁས་དབང་གི་ཕྱག་འཁྱེར་ཞིག་ཕུལ་འདུག། ཕྱི་ཚེས་14་ཉིན་ཨ་རིའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་གཙུག་ལག་སློབ་གྲྭའི་གཙུག་ལག་ཁང་གི་བསླབ་པ་མཐར་སོན་གྱི་དགའ་སྟོན་རྟེན་འབྲེལ་མཛད་སྒོའི་སྐབས། སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་ཆེ་བསྟོད་ཆེད་དུ། གཙུག་ལག་སློབ་གྲྭ་དེའི་མཁས་དབང་གི་ཕྱག་འཁྱེར་ཞེས་པ་དེ་ཕུལ་འདུག། གཙུག་ལག་སློབ་གྲྭ་དེ་སྐུའི་གཅུང་མོ་མཆོག་གིས་ལོ་40་ལྷག་གི་རིང་བོད་པའི་ཕྲུ་གུའི་ཤེས་ཡོན་ཐོག་ལ་སྐུ་ལས་བསྐྱོན་པའི་མཛད་རྗེས་ནི་རང་ལས་གཞན་གཅེས་པར་འཛིན་པའི་ཡེ་ཤུའི་ལྟ་གྲུབ་ནང་མིག་དཔེ་འོས་པའི་བུད་མེད་ཅིག་ཡིན་པར་ངོས་འཛིན་ཐོག་ནས་ཕྱག་འཁྱེར་དེ་གནང་འདུག། སང་ཉིན་བོད་ཟླ་11་པའི་ཚེས་པ་6་དང་སྤྱི་ཟླ་12་ཚེས་18་མཚན་གྱི་ཆུ་ཚོད་11་དང་སྐར་མ་48་ནས་ཚེས་པ་7་ཕྱི་ཚེས་19་མཚན་གྱི་ཆུ་ཚོད་10་དང་སྐར་མ་36་བར་ངན་པ་དགུ་འཛོམས་འཁེལ་གྱི་ཡོད། ཉིན་མོ་དེར་ལས་དོན་གལ་ཆེ་བའི་རིགས་གནང་སྲོལ་མེད་པ་རེད། དབུས་སྨན་རྩིས་ཁང་གི་སྐར་རྩིས་སྡེ་ཚན་གྱི་རྩིས་རམས་པ་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་ངན་པ་དགུ་འཛོམས་སྐབས་སུ་སྤང་བླང་ཞུ་སྒོའི་སྐོར་གཤམ་ལ་གཟིགས་འབུལ་ཞུ་རྒྱུ་དང་། ཡང་དེའི་ཉིན་གཞུང་འབྲེལ་གུང་གསེང་ཡང་ཡིན་པས་ལས་ཁུངས་ཁག་སྒོ་རྒྱག་གི་ཡོད་པ་རེད། དེའི་སྐོར་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་གསུངས་དོན། ངན་པ་དགུ་འཛོམས་དེ་སྤྱི་བཏང་ཚང་མས་མཁྱེན་མཁྱེན་པ་རེད། བོད་ཟླ་11་པའི་ཚེས་6་ཉིན་ལ་ཨ་ནི་བོད་མིའི་སྤྱི་ཚོགས་ནང་ལ་ད་དུས་ཚོད་ངན་པ་དགུ་འཛོམས་ཡོད་རེད་ཟེར་བྱས་རྗེས། ཨ་ནི་དེའི་ཉིན་མོ་དེ་ལ་ཨ་ནི་གལ་ཆེ་བའི་གི་ལས་ཀ་དེ་འདྲས་མ་བྱས་པ་བྱས་རྗེས། ད་དུས་ཚོད་ངན་པ་འཁེལ་བ་ཡིན་ཙང་འདི་ལ་ཁྱད་གསོད་ཀྱི་ཆེད་དུ་ཨ་ནི་སོ་སོ་གི་དགའ་ཉེ་དེ་ཚོ་མཉམ་དུ་འཛོམས་བྱས་ནས་སྤྲོ་སྐྱིད་བཏང་ཡས་བཟོ་འདྲ་དང་། དེ་འདྲའི་ལུགས་སྲོལ་ཅིག་འདུག་བ། ད་ཡིན་ན་ངས་ད་ལྟ་འདི་ངན་པ་དགུ་འཛོམས་སྐོར་ལ་ཅིག་བཏོན་བཞག་པ་དེ་འདྲའི་ཅིག་གི་དེབ་ལྔ་དྲུག་ཅིག་ནང་བལྟས་ཡིན་ཏེ། ངན་པ་དགུ་འཛོམས་འདི་དང་པོ་དང་པོ་སུས་འགོ་བཙུགས་པ་རེད། རེད་བ། ག་དུས་འགོ་བཙུགས་པ་རེད། དེ་འདྲའི་སྐོར་ལ་ངས་ད་ལྟ་མཐོང་ཕྱོགས་དེ་ཚོ་ནང་ལ་ད་སྤྱིར་བཏང་ཡོད་ཀྱི་རེད་བ། ཁུངས་ལྡན་པ་གཅིག་གིས་མཐོང་མ་སོང་། ད་འདུག་སེ་བྱེད་ཀྱི་ཡོད་རེད་ཟེར་གྱི་མ་གཏོགས། ཨ་ནི་ངན་པ་དགུ་འཛོམས་ཟེར་དེ་ལ་འགའ་ཤས་ཀྱིས་གྲངས་ཀ་ཅིག་བརྒྱབ་ཀྱི་འདུག་དཔེར་ན་ད་ལྟ་དཔེ་ཆ་གཅིག་ནང་ལ་འདི་འདྲས་གྲངས་ཀ་བརྒྱབ་ཤག་དེ་ཉིན་དེ་ཚེས་གྲངས་དེ་དག་གི་ནང་ད་བོད་ཟླ་11་པའི་ཚེས་6་7་གྱི་བར་ཉིན་ལ་ཟེར། བར་ཉིན་མཚན་གཅིག་གི་རིང་ལ་ས་བདག་ངན་པ་ཉི་མ་ནག་ཆེན་ཟེར་ཅིག་འཁེལ་གྱི་ཡོད་རེད། དེ་མིན་པའི་གི་ས་བདག་ངན་པ་གཞན་བརྒྱད་མཉམ་དུ་འཁེལ་གྱི་ཡོད་རེད། ད་འདི་དགུ་མཉམ་དུ་འཛོམས་པ་ཡིན་ན་དུས་ཚོད་ངན་ཤོས་ཤིག་འདི་བརྩི་ཡས་ཆགས་ཀྱི་ཡོད་རེད་ཟེར་དེ་འདྲ་ཅིག་འདུག་ད། ད་དེ་ཡང་ད་ལྟ་འདི་ཉི་མ་ནག་ཆེན་ཟེར་འདི་སྤྱིར་བཏང་བྱས་ན་ཉི་ནག་ཟེར་འདི་ཟླ་བ་12་ནང་ལ་རེ་རེ་ཡོང་གི་ཡོད་ཟེར་བ། ཨ་ནི་ཟླ་བ་རེ་རེ་ནང་ལ་ངན་པ་དགུ་འཛོམས་འཁེལ་ཤག་ཟེར་རྟག་པར་མ་འཛོམས་ག་རེ་རེད་ཟེར་ན། དེའི་རྒྱུ་མཚན་ཞིབ་པོ་ཤེས་ཡས་ཟེར་གྱི་ཡོད་ས་མ་རེད། ད་རྒྱུ་མཚན་གཅིག་བཀོད་ཡས་འདི་བཀོད་ཡས་འདུག་ཟླ་བ་དེ་ཡང་ནག་རྩིས་ལུགས་ཀྱི་ཟླ་བ་ཐོག་མ་དཀྱིལ་ཟླ་ར་བ་ཟེར་དེ། ཨ་ནི་སྟག་གི་ཟླ་བའི་ཚེས་6་ཉིན་ལ་ཉི་མ་ནག་ཆེན་དེ་འཁེལ་གྱི་ཡོད་རེད། བྱས་ཙང་ཁོ་ཚེས་དང་པོ་དེ་ད་འདུག་སེ་ཡིན་ཙང་ཨ་ནི་དེ་བརྩི་ཡས་ཅིག་ཆགས་པ་མ་གཏོགས་ཀྱི་ཟླ་བ་མི་རེ་ངོ་རེ་ནང་འཁེལ་ཕྱོགས་ཚང་མ་བརྩི་གི་ཡོད་མ་རེད། འོ་དེ་འདྲའི་འདྲ་རྒྱུ་མཚན་ཅིག་བཀོད་ཤག་ད་རིགས་འགའ་ཤས་ཀྱི་ནང་ལ་ནི་ཡང་ཉི་མ་དེའི་ནང་ལ་ཅིག་དེ་ལས་ཀ་གྲ་མ་འགྲིག་རྐྱང་རྐྱང་ཅིག་གིས་ནི་དགུ་འདུག་སེ་འཁེལ་བ་རེད་ཟེར་གྲངས་ཀ་བརྒྱབ་ནས་འགྲོ་བསྡད་མཁན་ཞིག་གི་འདུག་ད་དེ་ཁུངས་རྒྱུ་མཚན་ནི་ཞིབ་ཞིབ་ཅིག་དག་པོ་ཡིན་མིན་གྱི་ཤེས་མི་འདུག་རེད་བ། འགའ་ཤས་ནི་སྤྱིར་བཏང་ང་ཚོ་ངན་པ་དགུ་འཛོམས་ཟེར་དུས་ཡིན་གཅིག་མིན་གཅིག་གྲངས་ཀ་དགུ་ཟེར་མཁན་བརྒྱབ་དགོས་མ་རེད། ཁོ་མང་པོ་སྐད་ཆ་རེད། ངན་པ་མང་པོ་ཅིག་འཛོམས་ཀྱི་ཡོད་ཙང་། དེ་འདྲས་ཟེར་རེད་མ་གཏོགས་གྲངས་ཀ་དགུ་ཏག་ཏག་རྒྱག་དགོས་མ་རེད། དེ་འདྲས་ལབ་ཡས་ཤིག་འདུག་ད་གང་ལྟར་འདི་ག་དུས་དུས་ཚོད་འགོ་བཙུགས་མིན་དང་སུས་ཀྱིས་འགོ་བཙུགས་མིན་འདི་གལ་གལ་མི་འདུག་གང་ལྟར་དེ་འདྲས་ཅིག་སུས་ཀྱིས་འགོ་བཙུགས་པ་ཡིན་ན་ཨ་ནི་དེ་འདྲས་ཅིག་ངན་པ་དགུ་ད་མང་པོ་ཅིག་འཁེལ་བསྡད་ཀྱི་ཡོད་རེད། དེ་ཉིན་དུས་ཨ་ནི་རྦད་དེ་ད་ངན་པ་དགུ་འཁེལ་བ་འདི་ལ་ཨ་ནི་ཀྱག་ཀྱག་བཟོ་འདྲ་བྱས་རྗེས་ད་དེ་ཉིན་དུ་ལས་ཀ་བྱེད་རྒྱུ་ཡོད་མ་རེད། གུང་སེང་བསྡད་དགོས་རེད། ཨ་ནི་སྤྲོ་སྐྱིད་བཏང་ནས་བསྡད་དགོས་རེད། ཨ་ནི་སྤྲོ་སྐྱིད་བཏང་ནས་ད་བོད་ལ་ཡིན་ན་འོ་འདུག་སེ་སྤྲོ་སྐྱིད་བཏང་ཡས་ཀྱི་ད་དུས་ཚོད་ཅིག་འདུག་སེ་བཟོས་བཞག་འདུག་བ། འོ་འདི་རེད་ཤག་དེ་ནས་ཨ་ནི་བཟང་པོ་བཅུ་འཛོམས་ཟེར་དེ། ཨ་ནི་ངན་པ་དགུ་ཉིན་དེ་ད་སངས་རྒྱས་ཀྱི་བཀའ་སྒྲོག་ཡས་ནས་བྱས་ནས་འདི་བཟང་པོ་རིགས་གཅིག་གིས་བྱས་ཆོག་མ་རེད་ཟེར། ད་ཁ་ལག་ཟས་སྐྱིད་པོ་བྱས་བསྡད་དེ་དགོས་རེད་ཟེར། ཀྱག་ཀྱག་བཟོ་འདྲ་བསྡད་དགོས་རེད་ཟེར་ལབ་པ་རེད་བ། ད་འདི་མཇུག་དེ་བར་ཚེས་7་ཉིན་དེ་བཟང་པོ་མང་པོ་ཅིག་འཁེལ་གྱི་ཡོད་རེད་ཟེར། ད་ཁྱོད་ངན་པ་དགུ་འཛོམས་ན་ང་བཟང་པོ་བཅུ་འཛོམས་ཡིན་ཟེར་ལབ་བྱས་ནས། ཨ་ནི་ད་ཁ་སང་ངན་པ་འདི་ལས་ལྷག་ད་དུས་ཚོད་བཟང་པོ་ཞེ་པོ་ཅིག་འཁེལ་རེད་ཟེར་ནས་ཡང་མུ་མཐུད་ནས་སྤྲོ་སྐྱིད་བཏང་ནས་བསྡད་ཅིག་ཁ་ལག་ཟས་བསྡད་ཅིག་འོ་དེ་འདྲས་ཅིག་དར་འདུག་བ། ཨ་ནི་དེ་ནས་བྱས་རྗེས་ཁོ་བོད་ལ་ད་ཐོག་ཐུག་སེ་གཞུང་འབྲེལ་གུང་སེང་བཏང་བསྡད་ཀྱི་འདུག་བ། གུང་སེང་བཏང་ལྷག་པར་དུ་ད་ལྟ་ཅིག་གད་པ་དང་གཙང་མ་བཟོ་མཁན་དེ་ཚོར་ཁ་ལག་དམིགས་བསལ་བཏང་ཡས་དང་དེ་འདྲས་མང་པོ་ཡོད་ས་རེད། དེ་འདྲའི་ལུགས་སྲོལ་ཅིག་ཡོད་ས་རེད། དེ་མ་གཏོགས་གལ་ཏེ་ཞིབ་ཞིབ་རྒྱུ་མཚན་ལྡན་པ་ག་ཚོད་ཡིན་མིན་ངས་ནི་འདི་མཐོང་གི་མི་འདུག་ད་ཡིན་ན་སོ་སོ་གི་འདུག་སེ་རྣམ་དཔྱོད་བྱས་ཀྱི་བསམ་བློ་བཏང་བ་ཡིན་ན་ནི། ད་འདི་ཚོ་ཁོ་བརྩིས་ན་ག་རེ་ཡིན་ན་བརྩིས་ནས་བཟོ་བསྡད་ཡས་ཡོད་རེད་བ། མ་གཏོགས་གི་གཞན། ང་ཚོ་ཆོས་བྱེད་མཁན་ཅིག་ངོས་ནས་བལྟས་པ་ཡིན་ན། ངན་པ་དགུ་ཚིག་མ་རེད། ངན་པ་སྟོབས་ནག་འཛོམས་བསྡད་ཡོད་མི་རེ་རེ་ལ། རེད་བ། ཉོན་མོངས་དུག་གསུམ་ཟེར་ཉོན་མོངས་84000་ཟེར་གི་ཡོད་རེད་བ། ཉོན་མོངས་84000་ཟེར་ད་ངོས་འཛིན་ཏག་ཏག་བྱེད་ཐུབ་ན་མ་ཐུབ་ན་ཉོན་མོངས་མང་པོ་ཞེ་པོ་ཅིག་འཛོམས་བསྡད་ཡོད་རེད། དེ་ལས་ངན་པ་གང་ཡང་ཡོད་མ་རེད་བ། ནང་ཆོས་ནང་ལ་ཡིན་ན་ད་ཉོན་མོངས་དེ་ཚོ་ལ་དགྲ་ཟེར་གི་ཡོད་རེད་དགྲ། རེད་བ། འོ་དེ་དགྲ་དེ་ཚོ་འཛོམས་བསྡད་ཡོད་རེད། ངན་པ་སྡུག་རིང་སྡུག་སེ་རྟག་པར་ཞིག་འཛོམས་བསྡད་ཡོད་རེད། ཨ་ནི་དེ་ཚོ་ལ་རྣམ་རྟོག་རེ་བ་བྱས་རྗེས་དེ་ཚོ་གཡོལ་ཡས་ཀྱི་ཐབས་ཤེས་ཅིག་ག་མེད་པ་ཅིག་ལ་དེ་ག་ས་ཅིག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 ་རེད་ཟེར་བརྩི་བསྡད་ཡས་འདི་ཞེ་པོ་གནད་འགག་ཆེན་པོ་ཡིན་མིན་ནི་ངས་མགོ་ཚོས་མི་འདུག་ སྤྱིར་བཏང་མི་གི་རྣམ་རྟོག་འདྲ་མི་འདྲ་བྱས་ན་ཨེ་ནི་ཁོ་ཡང་རྐྱེན་ངན་ཡོང་བསྡད་ཡས་དེ་འདྲས། ཡང་རྣམ་རྟོག་མ་ཟིན་ན་མ་བྱས་ན་ཡིན་ན་མི་ཡོང་བསྡད་མཁན་དེ་འདྲས་ཡོང་གི་འདུག་བ། དེ་འདྲས་བྱེད་དུས་ངས་འདི་ད་ལམ་དང་ལུགས་སྲོལ་ར་ཅིག་མ་གཏོགས་ཀྱི་ཞེ་པོ་ཅིག་གི་ངན་པ་སྡུག་ཅག་ཞེ་པོ་ཅིག་ཡོང་གི་ཡོད་པས་དེ་འདྲས་རྣམ་རྟོག་བྱེད་དགོས་དེ་འདྲས་གལ་ཨེ་ཡོད་བསམ་པ་འདྲ་ཅིག་ད་རྩིས་ཀྱི་སྒོ་ནས་ཁྲ་ལ་ཕྲན་བུ་ཅིག་བཤད་འདུག་དེ་ཞེ་པོ་ཞེ་པོ་ཅིག་དེ་རྣམ་རྟོག་བྱེད་དགོས་དེ་འདྲས་གལ་ཨེ་ཡིན་བསམ་གྱི་འདུག་དེའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པ་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139་བོད་ཟླ་11་ཚེས་6་དང་ཕྱི་ལོ་2012་ཕྱི་ཟླ་12་ཕྱི་ཚེས་18་རེས་གཟའ་མིག་དམར། འབྱུང་འཕྲོད་ས་མེ་ཡིན་ན་ཡང་སྔ་དྲོའི་ཆུ་ཚོད་7་དང་སྐར་མ་24་ནས་འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ངན་པ་ཡིན། ཡང་འདིའི་ཉིན་མཚན་གྱི་ལག་འཁོར་ཆུ་ཚོད་11་དང་སྐར་མ་48་ནས་ངན་པ་དགུ་འཛོམས་འགོ་ཚུགས་ཟིན་གྱི་ཡོད་པས་རྒྱུན་ལྡན་གྱི་ཕྱག་ལས་རྣམས་ལས་གཞན་དམིགས་བསལ་གྱི་ལས་དང་བྱ་བ་གང་དང་གང་བྱས་ཀྱང་ངན་པ་ཡིན་པས་འཛེམ་པ་གནང་དགོས། བོད་རྒྱལ་ལོ་2139་བོད་ཟླ་11་ཚེས་7་དང་ཕྱི་ལོ་2012་ཕྱི་ཟླ་12་ཕྱི་ཚེས་19་རེས་གཟའ་ལྷག་པ། འབྱུང་འཕྲོད་ཆུ་གཉིས་ཡིན་ན་ཡང་སྔ་དྲོའི་ལག་འཁོར་ཆུ་ཚོད་7་དང་སྐར་མ་25་ནས་འབྱུང་འཕྲོད་ས་ཆུ་འགྱུར་གྱི་ཡོད། དེ་ཡང་འཕྲོད་སྦྱོར་བཟང་བ་ཡིན་པས་མཚན་གྱི་ཆུ་ཚོད་10་དང་སྐར་མ་36་བར་ངན་པ་དགུ་འཛོམས་འཁེལ་ཡོད་པས་རྒྱུན་ལྡན་གྱི་ཕྱག་ལས་གནང་བ་མ་གཏོགས་གཞན་ལས་གཞི་གསར་པ་རིགས་འགོ་འཛུགས་བྱས་ན་ངན་པ་ཡིན། ངན་པ་དགུ་འཛོམས་ཞེས་པ་ནི་ནག་རྩིས་ལུགས་སམ་གཙུག་ལག་འབྱུང་རྩིས་ལུགས་ཀྱི་ལོ་ནག་དང་ཟླ་ནག་ཉི་ནག་ཞེས་གསུངས་པའི་ནང་ཚན་འབྱུང་རྩིས་ལུགས་ཀྱི་ལོ་གསར་པའི་ཉི་ནག་ཐོག་མ་དེ་ཡིན། དེ་ཡང་ཚེ་ལ་རྒྱུ་བའི་ས་བདག་ཕ་ཡུལ་དུ་རྡོ་རྗེ་གློག་ཕྲེང་དང་མ་ས་སྲིན་བར་མ་གཉིས་ལ་བུ་ར་ཧུ་དང་བུ་མོ་ཆེ་ཆུང་བཞི་བྱུང་ཡོད། སྤྱི་ཟླ་ར་བ་སྟེ་བོད་ཟླ་11་ཚེས་7་ཉིན་བུ་ར་ཧུ་རི་རབ་ལ་གཡས་བསྐོར་བ་དང་བུ་མོ་ཆུང་བ་བམ་སྲིང་བྲེ་གདོང་རི་རབ་ལ་གཡོན་བསྐོར་དུ་ཕྱིན་པ་གཉིས་མིང་སྲིང་དུ་འཕྲད་དུས་ངོ་མ་ཤེས་པར་བསྣོལ་ཤོར་བས་ས་བདག་དང་འབྱུང་བ་ལྔ་འཁྲུགས་པའི་ཉིན་དེར་ངན་པ་དགུ་འཛོམས་ཞེས་ལོ་གཅིག་གི་ནང་ཉི་ནག་12་ཡོད་པའི་ནང་ནས་ཐོག་མ་དེ་ཡིན། དེ་ཡང་བོད་ཚེས་6་ནས་ངན་པ་དགུ་འཛོམས་བརྩི་བའི་རྒྱུ་མཚན་ནི། བོད་རྩིས་རིག་པའི་ནང་ཉིན་ཞག་ཚེས་ཞག་ཁྱིམ་ཞག་གསུམ་བརྩི་གི་ཡོད། སྐབས་འདིར་ས་བདག་རྣམས་ཚེས་ཞག་གི་རྗེས་སུ་འབྲང་གི་ཡོད་པས། ཚེས་ཞག་དེ་བོད་ཚེས་6་གི་ནང་ལ་ཡར་འཛུལ་གྱི་ཡོད་པའི་རྒྱུ་མཚན་གྱིས་ཚེས་6་ནས་ངན་པ་དགུ་འཛོམས་འགོ་ཚུགས་ཟིན་པ་ཡིན། སྤྱི་བཏང་ངན་པ་དགུ་འཛོམས་ཤར་བའི་ཉིན་ཁ་མེད་གླིང་བཞི་ཡི་ཟས་མི་ཟ། དམིགས་བསལ་གྱི་དགེ་བའི་གསུང་སྒྲོག་པར་འགོ་ཚུགས་མི་རུང་། ལྷག་པར་དུ་དམིགས་བསལ་གྱི་ལས་དོན་གང་དང་གང་བྱས་ཀྱང་ངན་པ་ཡིན་པས། ངེས་པར་དུ་འཛེམ་པ་གནང་དགོས། གཞན་ཡང་། དམངས་ཁྲོད་དུ་ཁྱོད་ངན་པ་དགུ་འཛོམས་ན་ང་བཟང་པོ་10་འཛོམས་ཞེས་གསུང་སྲོལ་ཡོད་པས་ངན་པ་རྣམས་ཟློག་ཐབས་སུ་གསུང་བ་ཡིན་པས་དགོངས་འཇགས་ཡོང་བ་ཞུ། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་ཉིན་རེའི་ཚེས་ཆ་བཟང་ངན་གྱི་ལས་རིམ་གསན་པར་ཐུགས་རྗེ་ཆེ།